ཡང་གཅིག་བྱས་ན་ཆོས་ལུགས་པ་གི་ནང་གི་སྒྱུ་རྩལ་པ་ཡིན་རྒྱུ་རེད། ཡང་གཅིག་བྱས་ན་ཆོས་ལུགས་པ་གི་ནང་ངོ་ཚ་གི་མེད་ནི། ད་དགོན་པའི་གདགས་གཞི་ངོས་ནས་ཁྱེར་ན། དགོན་པའི་གདགས་གཞི་ཡོངས་རྫོགས་ངོས་ནས་ཁྱེར་མི་དགོས་བསམ་དེ་ལས། དེ་ཡིན་ན་ད་བོན་པོའི་གདགས་གཞི་ངོས་ནས་ཁྱེར་ལ་ཟེར། བོན་པོའི་གདགས་གཞི་ཡོངས་རྫོགས་ཀྱི་ངོས་ནས་ཁྱེར་མི་དགོས་པ་ཅིག་ཡོད་པའི་ཕྱིར་ལ། ཨ་ད་ཅིག་ངོ་མགོ་ལ་རག་ཡ་དེ་དེ་དེ་ང་རག་རེད་གོ། མི་གཞན་པ་མགོ་ལ་མི་གཞན་པ་མགོ་ལ་རག་རྒྱུ་མང་ན་སོ་སོའི་མགོ་གི་སྤུ་མི་འདུག་བ། མ་རྟོགས་ལོག་རྟོག་མ་རྟོགས་ལོག་རྟོག་ཐེ་ཚོམ་དང་ཚད་མའི་འགལ་ཟླ་རྣམ་པ་གསུམ་ཟེར་གྱི་དེ་མ་རྟོགས་པ་ཅིག་ཡོད་ལེ། དེ་རེད་དེ་ཡོད་ན་ཤེས་མ་རེད་གོ། མ་རྟོགས་པ་ཟེར་གྱི་དེ་ཡོད་ལེ། དེ་རེད་དེ་ཡོད་ན་ཤེས་མ་རེད་གོ། ཨོ་ལགས་སོ། མ་རྟོགས་པ་ཟེར། ཨོ་ཡ། ད་ད་ལྟ་རྒན་ཁྱེད་རང་ག་རེ་གསུངས་སོང་ཟེར་ན། བོན་པོའི་གདགས་གཞི། ཨོ་ཡ། བོན་པོའི་གདགས་གཞི་ངོས་ནས་ཁྱེར་ན་བོན་པོའི་གདགས་གཞི་ཡོངས་རྫོགས་ཀྱི་ངོས་ནས་ཁྱེར་མི་དགོས་གསུངས་སོང་ལེ། ཨོ་ཡ་ཨོ་ཡ་ཨོ་ཡ། འོ་ན་བོན་པོའི་གདགས་གཞི་གི་ངོས་ནས་ཁྱེར་ལ། ཡ། བོན་པོའི་གདགས་གཞི་ཡོངས་རྫོགས་ཀྱི་སྒོ་ནས་མ་ཁྱེར་བའི་གི་མཚན་གཞི་དེ་ཡོད་པའི་ཕྱིར། བུམ་པ་དེ། ལྟོ་ལྡིར་བ་དང་ཞབས་ཕྱི་མ་ཟེར་རོ། ཨོ་ཡ། ཞབས་ཀྱི་ངོས་ནས་མ་གྲུབ་པ་རྟོགས་ནས། ལྟོ་བའི་ངོས་ནས། ཨོ་ལེ་ཨོ་ལེ། ལྟོ་ཡི་ངོས་ནས་མ་གྲུབ་པ་མ་རྟོགས་པའི། ཨོ་ཡ། ད་དེ་འདྲ་ཡིན་པ་ཡིན་ན། ཡིན་ན། བོན་པོའི་གི། ཡ་གི་ངོས་ནས་ཡ། ཡ་གི་ངོས་ནས་ཁྱེར་ལ། ལྟོ་བའི་ངོས་ནས་ཁྱེར་སོང་གི། ཨོ་དེ་འདྲའི་བུམ་པ་དེ་ཆོས་ཅན་ཡིན་ཟེར། བུམ་པ་དེ་ཆོས་ཅན། ཨོ་ཆོས་ཅན་གོ་ལ་ཟེར་ཡ། བོན་པོའི་གི་གདགས་གཞི་ངོས་ནས་ཁྱེར་ཐལ། བུམ་པའི་ཞབས་ཀྱི་ངོས་ནས་ཁྱེར་ལ། ལྟོ་བའི་ངོས་ནས་མ་ཁྱེར་དེ་གི་བུམ་པ་དེ་ཆོས་ཅན། ཨོ་ཡ། བུམ་པ་དེ་ཆོས་ཅན་ཟེར་ནས་བུམ་པ་དེ་ཆོས་ཅན། བུམ་པ་དེ་ཆོས་ཅན། མ་ཚད་མ་ཁྱེར་བློ་ཆོས་ཟེར་བློ་ཆོས་ཟེར། ཨོ་ཡ། ད་བློ་དེ་ཡིན་ན་འདྲ་ཆོག་ཨོ་ཡ། བུམ་པ་དེ། ཨོ་ཡ་ཨོ་ཡ། ཞབས་ཀྱི་ངོས་ནས་མ། ཨོ་ཡ་ཨོ་ཡ། རྟོགས་པའི་བློ། ཨོ་ཡ། རྟོགས་པའི་བློ་དེ་ཆོས་ཅན། མ་རྟོགས་པའི་དེ་འདྲའི་བློ་རེད། བློ་ཆོས་ཅན། ཨོ་ཡ། ད་དེ་འདྲའི་བློ་དེ་ཆོས་ཅན། ཆོས་ཅན། ཨོ་ལགས་སོ་ཡ། བུམ་པའི་ཡ། གདགས་གཞི་དེ་ངོས་ནས་མ་ཁྱེར་བར་ཐལ། གདགས་གཞི་ངོས་ནས་མ་གྲུབ་པ། མ་ཁྱེར་བར་ཐལ། གདགས་གཞི་ངོས་ནས་མ་གྲུབ་པ་ཁ། བུམ་པའི་གདགས་གཞི་ངོས་ནས་མ་གྲུབ་པ་མ་ཁྱེར་བར་ཐལ། གདགས་གཞི་ངོས་ནས་མ་གྲུབ་པ། བུམ་པའི་གདགས་གཞི་དེ་ངོས་ནས་གྲུབ་པ། འཛིན་ཕྱིར། ཨོ་ཡ། བུམ་པའི་ལྟོ་བའི་ངོས་ནས། ཨོ་ཡ། བུམ་པའི་ལྟོ་བའི་ངོས་ནས་གྲུབ་པ་འཛིན་ན། ཡ། བུམ་པའི་གི། ཨོ་ཡ། བུམ་པའི་ལྟོ་བའི་ངོས་ནས་གྲུབ་པ་འཛིན་ན། བུམ་པ་མ་ག་ད་ནི་བུམ་པའི་གདགས་གཞི་ངོས་ནས་ཡ། ཨོ་ཡ། བུམ་པའི་གདགས་གཞི་ངོས་ནས་ཡ། ཁེགས་པ། ཨོ་ཡ། ཁེགས་པ་འཛིན་མི་དགོས་པའི་ཕྱིར། མ་ཁེགས་པ་འཛིན་དགོས་པ་ཡིན་པའི་ཕྱིར། བུམ་པའི་ལྟོ་བའི་ངོས་ནས་གྲུབ་ན།